ལབ་ན། ངའི་གི་བེ་སི་ཊི་ཕི་རེན་ཌི་ཐུག་ག་འགྲོ་རེད། མོ་ཡ་ཨེར་ཧོ་སི་ཊེ་སི་ཆགས་རེད་ཡ། ད་ཨ་ནི་འོ་དེ་མོ་ད་ལྟ་སྦེང་ལོར་ལ་སླེབས་ཁར་ཟླ་བ་གཉིས་ཟླ་གསུམ་ཡས་མས་ཡིན་ཡ། དངོས་ནས་མོ་དེ་ནི་མ་ནི་ལྡི་ལི་འགྲོ་ལྡི་ལི་ནས་ཚུར་རང་དེ་སླེབས་རེད། ཨ་ནི་ང་ཚོ་ད་ལྟ་མོ་ཐུག་ག་འགྲོ་དེ་ཡ། ཨ་ནི་འོ་མོ་དེ་ཚོ་ལ་ཨེག་སའི་ཊེ་ཌི་རེད། ཨ་ནི་ད་ལྟ་ཡང་ང་ཨོ་ཊོ་ནང་འགྲོ་དེ་ཡོད། དེ་རྗེས་མེ་ཊོ་སི་ཊེ་ཤན་འགྲོ། ཨ་ནི་ང་གཉིས་ཀ་ཨེམ་ཇི་རོཌ་ལ་ཐུག་ལེན་པ། ཨ་ནི་འོ་དེ་ཨེམ་ཇི་རོཌ་ལ་ཐུག་ཡ་ཡིན་ཡ། ཚང་མ་དེ་གི་ཞིག་གོ་ལེན་སོ། ཨ་ནི་འགྲོ་འགྲོ་འགྲོ་མ་ཕྱི་ལོགས་ཆ་རྒྱ་གོ་ཚུགས་བྱ་འོ་ནི། ཨ་མ་ཏྲ་པུ་ར་ཚོགས། ཁྱོད་ནང་སླེབས་སོང་ཨ་ནི། ད་འོ་སུ་མང་པོ་འདུག་རེད་ལ། ཁ་རེ་ཨེམ་ཇི་རོཌ་ཐོར་འདུག་ཅོག་གསུམ་འདུག་ཞིག་ཡོད་སོང་། འོ་འདི་བར་དུ་འགྲོ། ཨ་ནི་ཁ་ལ་སྒུག་བསྡད་འོ་རེད། མོ་ཡང་ཕ་ནི་ཐོན་ཚར་ཤག་ཨ་ནི་ད་ཨེམ་ཇི་རོཌ་ལ་ཐུག་འགྲོ་རེད། ཨ་ལེ་རུ་འདུག་ཨེམ་ཇི་རོཌ་ལ་ཡ། ཐུག་གོ་རེད། མོ་ཕ་ལེ་ཚ་ཤི་ཨེམ་ཇི་རོཌ་ལ་མེ་ཊོ་སི་ཊེ་ཤན་ལ་སྒུག་བསྡད་རེད། རི་སེ་འགྲོ་འདུག་ད། ཁོ་གི་མཛེས་མ་ཡང་དུ་ཐུག་སོང་། སུ་སྐྱེ་སོ་ཀྱང་འདི་འདི་འདུག་དེ་མེ་ཀབ་ལེན་པ་མེ་ཀབ་ཤོང་ས་མ་རེད། བདག་ལ་ཁྱི་ནི་ལེན་ན། ཨོ་ཀེ་ཕེ་ཅིག་ལ་ལེན་ལི་རོ་ནི་མཉམ་དུ། Chai milk for this beautiful lady. 15 dollars so. ཡང་རྩི་ད་ག་འདྲས་ཐུག་བིལ་ཌིང་འདི་མཐོང་བ་ཚོ། Sorry, building. ཡང་རྩི have no feelings for you. ད་རིང་ང་ད་ཡང་མི་མོ་ལ་སེམས་ལ་རེད་ར། ཧ་ལ་ན་དང་པོ་ཡང་བི་ལོག་འགྲོ་དམིགས་བསལ་རྒྱབ་མེད། ཧ་ལ་ན་དང་པོ་དམིགས་བསལ་བྱེད་ཡོད་མ་རེད། ང་གཉིས་ཉག་དེ་རེད། ད་རིང་ང་མོ་ཨ་ནི་ང་ཚོ་འདི་འདྲ་རོགས་པ་ཡིན་ནམ་ཁྱེད་ཚོ་བི་ལོག་ནང་མཐོང་ཡོད་ཁོ་ཡ། ང་ཚོ་གསུམ་ཀོ་རི་ཡན་ཁ་ལག་ཟ་རེད་རེད། སྦྱིན་བདག་ཁོ་རང་རང་རེད། ཨ་ནི་ཕར་ལེན་སྟོན་གོ་ད་ལྟ་ཨོ་ཏོ་ན་སྟོན་རེད། ཟ་ཁང་སླེབས་སོང་། Himalayan Korean Restaurant. ཨ་ནི་ཁ་ལག་ཟ་བ་རེད། བསམ་གྱི་འདུག་ད་ལྟ་སྦག་སྦག་ནང་སླེབས་དུས་སུ་ཕོན་ནང་ལ་སྐྱམ། ཡང་དེ། མོ་ཡང་སྦེང་ལོར་སླེབས་ན་ཐེངས་གཅིག་ཅིག་ད་དེ་སླེབས་ཐུབ་པ་ཞིག་རེད། ཡ་ལེ་སོ་སྣམ་ནི་ངོ་ས་ཧ་ཅི། སྦྱིན་བདག་ཆེན་པོ་རེད་ཁོ། ཧ་ལ་མ་ནེ་འོ་ནི་སའིཌ་ཌིཤ་པུ་ར་བཟོ་བཏང་ཚར་ཡིན་ནས་ལག་པ་ཕྱེད་ཀ་ལག་ནི་ཁོ་རང་རང་རེད་ས་ཡིན། ཁ་ལག་ཟ་ཚར་རེད། ཨ་ནི་ད་ལྟ་ག་ལ་རེད། ཀེ་ཧྥེ་མིང་ག་རེད། ཀེ་ཧྥེ་མིང་ག་རེད། Unknown Cafe རེད། ཀེ་ཧྥེ་མིང་ག་རེད། ཨ་ན་ང་ཚོ་ད་བསྡད་ས་ཚིག་དེ་བསྡད་ས་འདི་རེད། ད་ཁོང་ཚོ་ལ་སྟོན་དང་། ཀེ་ཧྥེ་ཡང་ཅི་ཀེ་ཧྥེ་མིང་ག་རེད། Chai Days རེད། ཨ་ལེ། Chai Days ལ་ཡང་ཅི་མོ་རང་ང་གི་ཕེ་ཝ་རིཊ་ཀེག་རག་གོ་རེད། ད་ཡ་བི་ལོག་ནང་ལ་འོ་ལ་ཡང་ཅི་བསམ་འདུག་ཐང་ཐེངས་དང་པོ་སོང་ལ་ག་རེད། First impression. ཡག་པོ་འདུག་ཁ་ལ། ཡག་པོ་འདུག་ཟེར་ར། ཨ་ས་ལུ་རི་ཀ་ཆུ་ལ། ཐེངས་དང་པོ་སོང་ལ་ཡང་ཅི་ངེ་རོགས་ག་འདྲ་གར་སོང་། འཇམ་པོ་འདུག་འཇམ་པོ་ལ་ད་ག་འདྲ། སོཕ་ཊི། སྐད་ཤེས་དང་སོཕ་ཊི། འདི་ག་རེ་ཇ་པ་ནིས་ཆིས་ཀེག་ར། སི་པར་གྱི་ད་ཡོད་ཚོགས་སི་པར་གྱི་ཨེག་སའི་ཊེཌ་ཆགས་སོང་། ཨའི་ཕོན་13་གསར་པ་ལེན་ར། སམ་ལི་ཊུ་ད་བྷའི་ལ་ས་རེད། ད་ང་གཉིས་ཀོ་མར་ཤལ་སི་ཊི་རིཊ་ལ་འགྲོ་ཡ་རེད། ཧའི་ཚང་མ། དེ་གི་ལ་སི་ཊི་བི་ལོག་དེ་སོང་ལ་ད་ང་བི་ཌི་ཡོ་ཨེ་ཌིཊ་བྱེད་དེ་ཡ་ད་ལ་དགོང་དག་རེད་ཡ། ང་ཚོ་ཀོ་མར་ཤལ་སི་ཊི་རིཊ་འགྲོ་ལེ་ས། ཀོ་མར་ཤལ་སི་ཊི་རིཊ་དུ་ནང་བི་ཌི་ཡོ་རྒྱག་ར་མ་བཟོ་ག་ན་ན་ད་ངའི་ཕོན་བེ་ཊི་རི་བེ་ཌེཌ་ཆགས་ས་ཡ། འོ་འདི་གི་ཨ་ནི་འདི་ག་ལ་ཨ་ནི་ཡང་ཟི་དང་ཨ་ནི་འདི་གི་མོ་འདི་ཀོ་མར་ཤལ་སི་ཊི་རིཊ་དུ་རང་རྒྱལ་ལོ་དེ་ཨ་ནི་ཡང་ཟི་ཐིང་ངའུ་ལོ་གོ་ཁེ་སོ་ཁ་ཡིན་ན་ན་མོ་ཡ་ག་ལ་རེ་མོ་འདི་ཌིའུ་ཊི་ཡོད་ས་རེད་ཡ། དེ་རིང་འོ་འདི་གི་ཨ་ནི་འོ་འདི་ད་ང་གཉིས་ཉི་མ་ལ་སི་ཨིན་འགྲོ་ཅིག་ཡ་འོ་འདི་ལ་བི་ཌི་ཡོ་ཡ་རྒྱག་ར་མ་སོ། ཨ་ནི་འོ་འདི་ཡི་ད་ཡང་ཟི་ཁྱི་ཟི་ད་བི་ལོག་དེ་ད་མོ་ད་ཡིན་ཤ་ར་ད་འདི་ན་མོ་ཡ་ར་ར། ཨ་ནི་ཡང་ཟི་ད་ག་ལེ་ལ་ན། ལས་ ལས་ཀ་ལའིཀ་ཡག་པོ་དཔེ་བྱུང་བའི་རེ་བ་ཡོད། ཨ་ནི་ད་ང་གཉིས་མགོ་ནས་ཐུག་ཡ་དཀའ་ལས་ཁག་པོ་རེད་བསམ་གྱི་འདུག་ཡ། ད་འདི་ག་ནི་ད་ཁ་ན་ང་ནང་འགྲོ་ཡ་རེད། ནང་the next vlog དེ་travel vlog བྱེད་ཡ། ཨ་ནི་འདི་ནང་འདི་ཡང་འདི་ལ་best of luck་ལབ་ཡིན། ཨ་ནི་འབྲེལ་བ་ད་བྱས་ཡི་ཤི་ཤི་རེད་ང་གཉིས་ཡ། ཨ་འདི་ཨ་ཚང་མ་ལ་vlog དེ་ག་རང་ཙམ་བྱས་ཡིན། ཨ་ནི་གལ་སྲིད་བརྙན་ཐུང་ཉི་མ་མང་པོ་བཟོས་མེད་སོང་subscribe བྱེད་མེད་ད། ད་ང་regular བྱས་try best བྱས་ཡིན། ཨ་ནི་ཚང་མ་ལོ་ལ་good night and don't forget to like, share, subscribe. Good night.